The Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་རླུང་འཕྲིན་སྤྱི་བཅར་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་ཞུ་གི་ཡོད། ང་ཚོའི་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། ཨ་རིའི་གྲོས་ཚོགས་གོང་མའི་ནང་བོད་དོན་ཐག་གཅོད་ཀྱི་ཁྲིམས་འཆར་ཞེས་པར་སྤྱི་མོས་ཀྱིས་རྒྱབ་སྐྱོར་གནང་ཡོད་པར་བརྟེན། བོད་མིའི་འགོ་ཁྲིད་རྣམས་ཀྱིས་དགའ་བསུ་གནང་ཡོད་པ་དང་། སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་ཆེན་གསུམ་མཉམ་དུ་འཁེལ་བ་ས་ག་ཟླ་བའམ་ཝེ་སག་ཉིན་མོར་སྲིད་འཛིན་བྷའི་ཌེན་གྱིས་ནང་པ་རྣམས་ལ་འཚམས་འདྲི་གནང་བའི་སྐོར། ཐའེ་ཝན་གྱི་སྲིད་འཛིན་གསར་པ་དམ་འབུལ་གནང་ཙམ་གྱི་སྐབས་འདིར། ཐའེ་ཝན་བ་ཚོས་རྒྱ་ནག་དང་ཨ་རི་དང་འབྲེལ་བའི་ཐའེ་ཝན་རྒྱལ་སྲུང་ཐད་ལ་ལྟ་ཚུལ་སྣ་ཚོགས་ཡོད་པའི་སྐོར་དང་། གཞན་ཡང་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད། ཁ་སང་ཨ་རིའི་གྲོས་ཚོགས་གོང་མའི་ནང་ལ་བོད་དོན་ཐག་གཅོད་ཀྱི་ཁྲིམས་འཆར་རམ། Tibet Resolve Act ཞེས་པ་དེར་སྤྱི་མོས་ཀྱིས་རྒྱབ་སྐྱོར་གནང་ཡོད་པ་རེད། ཁྲིམས་འཆར་དེས་རྒྱ་ནག་གཞུང་གིས་༸གོང་ས་ཏཱ་ལའི་བླ་མ་མཆོག་གམ་ཁོང་གི་སྐུ་ཚབ་དང་ལྷན་དུ་ཆ་རྐྱེན་མེད་པའི་སྒོ་ནས་གྲོས་མོལ་གནང་རྒྱུར་སྐུལ་འདེད་གནང་གི་ཡོད་པ་རེད། ཁྲིམས་འཆར་དེ་གྲོས་ཚོགས་གོང་མའི་ནང་དམངས་གཙོ་ཚོགས་པའི་འཐུས་མི་ཇེཕ་མེར་ཀི་ལི་དང་སྤྱི་མཐུན་ཚོགས་པའི་འཐུས་མི་ཊོཌ་ཡང་རྣམ་གཉིས་ཀྱིས་ངོ་སྤྲོད་དང་རྒྱབ་སྐྱོར་སྣེ་ཁྲིད་གནང་ཡོད་པ་རེད། འཐུས་མི་ཇེཕ་མེར་ཀི་ལི་ཡིས་ཁྲིམས་འཆར་འདི་ནི་རྒྱ་ནག་གཞུང་གིས་བོད་མི་མང་གི་གཞི་རྩའི་ཐོབ་དབང་རྡོག་རོལ་མུ་མཐུད་ནས་གཏོང་རྒྱུའི་ཐབས་ཇུས་དང་བཅས་པར་ཐད་ཀར་ལན་འདེབས་ཡིན་ཅེས་གསུངས་པ་དང་། ཁྲིམས་འཆར་དེས་བོད་རྒྱ་དཀའ་རྙོག་སེལ་རྒྱུར་ཞི་བའི་ལམ་བསྟེན་རྒྱུར་རྒྱབ་སྐྱོར་གནང་བ། རྒྱ་ནག་གཞུང་གིས་བོད་དང་བོད་ཀྱི་ལོ་རྒྱུས་ལོག་བཤད་ལ་གདོང་ལེན་གནང་གི་ཡོད། ད་དུང་ཁྲིམས་འཆར་དེ་གྲོས་ཚོགས་འོག་མར་འགྲོ་རྒྱུ་དང་། བོད་མི་མང་གིས་སོ་སོའི་མ་འོངས་པ་དབང་ཐུབ་རྒྱུར་ཕན་ཐོགས་ཡོང་རྒྱུའི་ཁྲིམས་འཆར་དེ་སྲིད་འཛིན་བྷའི་ཌེན་གྱིས་མཚན་རྟགས་བསྐྱོན་ནས་ཁྲིམས་བཟོ་རྒྱུར་ང་ཚོས་འབད་བརྩོན་ཞུ་རྒྱུ་ཡིན་ཅེས་གསུངས་འདུག་ཁ་སང་ཁྲིམས་འཆར་གཏན་འབེབས་གནང་ཙམ་གྱི་སྐབས་ནས་ཝ་ཤིང་ཊོན་ནས་སྐུ་ཚབ་དོན་གཅོད་མཆོག་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཁྲིམས་འཆར་ལ་རྒྱབ་སྐྱོར་དང་དགའ་བསུ་གནང་འདུག་བོད་དོན་ཁྲིམས་འཆར་ཐད་སྤྱི་མོས་རྒྱབ་སྐྱོར་གནང་བར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་རྡ་རམ་ས་ལ་ནས་དགའ་བསུ་གནང་འདུག་པའི་སྐོར། བཞུགས་སྒར་རྡ་རམ་ས་ལ་ནས་ང་ཚོའི་གསར་འགོད་པ་བསྟན་འཛིན་འོད་ལྡན་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཤམ་ལ་གསན་གཟིགས་གནང་རོགས། འདི་ཚེས་23ཉིན་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ཐོག་གི་ལས་དོན་ལྷན་ཚོགས་ཀྱི་ཟུང་འབྲེལ་ཚོགས་གཙོ་གྲོས་ཚོགས་གོང་མའི་འཐུས་མི་ཇེཕ་མར་ཀི་ལི་ལགས་དང་གྲོས་ཚོགས་འཐུས་མི་ཊོཌ་ཡང་ལགས་གཉིས་ཀྱིས་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་བོད་རྒྱའི་དཀའ་རྙོག་སེལ་ཐབས་དང་འབྲེལ་བའི་ཁྲིམས་འཆར་ངོ་སྤྲོད་གནང་རྗེས། ཁྲིམས་འཆར་དེ་སྤྱི་མོས་ཀྱི་རྒྱབ་སྐྱོར་གཏན་འབེབས་བྱུང་བར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དགའ་བསུ་ཞུས་པ་དང་ཆབས་ཅིག་ཁྲིམས་འཆར་འདི་ཁྲིམས་ཡིག་ལ་གཏན་འབེབས་བྱུང་ཚེ་བོད་ཀྱི་གནད་དོན་ལ་ཤུགས་རྐྱེན་ཇི་ཆེ་ཐེབས་མིན་སྐོར་གསུངས་དོན། རྒྱུན་ལྡན་གྱི་ལམ་ཁ་བྱས་པ་ཡིན་ན་ཁྲིམས་འཆར་ཆེ་བ་ཅིག་དང་མཉམ་དུ་སྦྱར་ནས་བཏང་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་མ་ཡིན་པ་བྱས་བྱས་ད་རེས་དམིགས་བསལ་བྱས་ནས་བྱེད་ཡ་འདི། སྤྱིར་རྒྱ་ནག་གི་གནད་དོན་སྒང་ལ་ཨ་མི་རི་ཀའི་སྲིད་གཞུང་གྲོས་ཚོགས་ནང་ལོགས་ལ་ལྟ་སྟངས་ག་འདྲ་ཡོད་མེད་དེ་གསལ་པོ་ཅིག་མཐོང་ཐུབ་ཡ་རེད། ལྷག་པར་དུ་ཨ་ནི་བོད་པའི་གནད་དོན་སྒང་ལ་གལ་ཆེན་པོ་ག་ག་བརྩི་གི་ཡོད་མེད་དེ་མཚོན་ཐུབ་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་སྒང་ལ་ཡ་ད་དགག་པ་ཅི་ཡང་མེད་པའི་ཐོག་ནས་གྲོས་ཚོགས་ནང་ལ་གཏན་འབེབས་བྱས་ཡོང་དུས་ཙམ་པ་ལ། གསུམ་ནས་ཁོང་ཚོ་ཁག་ཅིག་དེ་ནས་ཚུར་ཕེབས་ཡ་དགོངས་པ་ཞུས་ཡོད་རེད། ང་ཚོ་རི་ཆར་གེར་རེད། ངའི་ངོས་ནས་རེད། ང་ཚོ་དེ་དུས་བཅར་མཁན་ཚོ་ཚང་མ་ལོག་ངོས་ནས་ཁྱེད་རང་ཚོ་ཚུར་མ་ཕེབས་སྔོན་ནས་འདི་གཏན་འབེབས་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་བའི་སྐབས་ལ་ཡིན་པ་ཡིན་ནའི་ཁྱེད་རང་ཚོས་ཅིག་ད་ང་ཚོའི་བོད་པའི་དོན་དག་ལ་ཡང་ཨ་རིའི་གྲོས་ཚོགས་ནས་ཤུགས་ཤིག་བརྒྱབ་བཞག་ཡོད་ད་བྱས་བྱས། ཆ་ཚང་ཚར་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཕྱག་རྟགས་ཀྱི་ཚུལ་དུ་ཕུལ་ཡ་ལ་ཡིན་པ་ཡིན་ནའི་ཕན་ཞིག་ཐོགས་ཀྱི་རེད་པ་ཞེས་གཅིག་བྱས་ན་འདི་རྗེས་ཟིན་པ་ཁོང་ཚོས་གཏན་འབེབས་བྱེད་ཐུབ་ཡ་གི་རེ་བ་འདྲ་ཞིག་བརྒྱབ་བསྡད་ཀྱི་ཡོད། དེ་བཞིན་ཁྲིམས་ཡིག་འདིའི་ནང་དོན་དང་འབྲེལ་བའི་སྐོར་མུ་མཐུད་ནས་འགྲེལ་བརྗོད་གནང་དོན། ཨ་མི་རི་ཀའི་གི་ད་5 པའི་23ས་ག་ཟླ་བའི་ཚེས་15ཉིན་མོ་དེ་ཨ་ནི་གཏན་འབེབས་བྱུང་ཐུབ་སོང་ཟེར་ནས་ད་ལྟ་ཆ་ཚང་གཅིག་ཚར་ཡོད་མ་རེད་ཞེས་དེ་ཞུ་བསྡད་ཀྱི་ཡོད། སྲིད་འཛིན་གྱི་མཚན་རྟགས་བསྐྱོན་པའི་ཉིན་མོ་དེ་ནས་ཨ་ནི་གཞི་ནས་ཁྲིམས་ཆགས་ཀྱི་རེད་མ་གཏོགས་ཅིག་སྐབས་རེ་ང་ཚོ་འགྲོ་ལུགས་འགྲོ་སྟངས་ཚོ་མ་ཤེས་པ་བྱས་བྱས་ཨ་ནི་ཡང་ཅིག་རེ་རེ་རེ་གཏན་འབེབས་བྱེད་རུང་ཚང་མ་ཁྲིམས་ཆགས་ཀྱི་མེད་འགྲོ་དགོངས་མ་སྲིད་པ་མ་རེད་བ། དེ་ཡིན་དུས་ད་རིང་ང་ཚོ་འདིའི་འགྲེལ་བཤད་བརྒྱབ་པའི་བརྒྱུད་ནས་ང་ཚོ་ཅིག་ཞེ་པོ་ཅིག་འཇོན་བཞག་ཡོད་དེ་འདྲའི་སྐད་ཆ་གང་མ་རེད། དེ་ཡིན་ནའི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད། གོང་གི་ཁྲིམས་འཆར་འདོན་གནང་མཁན་གྱི་གྲོས་ཚོགས་འཐུས་མི་རྣམ་པ་གཉིས་ནས་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀའི་རྒྱབ་སྐྱོར་ཞུ་སའི་བོད་རྒྱའི་དཀའ་རྙོག་སེལ་ཐབས་དང་འབྲེལ་བའི་ཁྲིམས་འཆར་དེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་མི་ཚོའི་གཞི་རྩའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་མུ་མཐུད་དུ་གཏོང་བཞིན་པའི་ཇུས་ངན་ལ་ཁ་གཏད་དང་། བོད་རྒྱའི་དཀའ་རྙོག་དེ་གྲོས་མོལ་གྱི་ལམ་ནས་སེལ་ཐབས་ཡོང་བའི་ཆེད་དུ་ཡིན་པ་གསུངས་གནང་འདུག་ད་ཆ་ཁྲིམས་འཆར་དེ་ཁྲིམས་ཡིག་ལ་གཏན་འབེབས་ཆགས་པའི་ཆེད་དུ་ཨ་རིའི་ཕོ་བྲང་དཀར་པོའི་ནང་སྲིད་འཛིན་གྱི་མཚན་རྟགས་འགོད་ངེས་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འོད་ལྡན་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་ཆེན་གསུམ་མཉམ་དུ་འཁེལ་བ་ས་ག་ཟླ་བའི་ཚེས་15ཝེ་སག་ཉིན་མོར་སྲིད་འཛིན་ཇོ་བྷའི་ཌེན་གྱིས་ནང་པ་རྣམས་ལ་འཚམས་འདྲི་གནང་འདུག་ ང་དང་ཇིལ་གཉིས་ནས་ཨ་རིའི་ནང་པ་ཚོ་དང་འཛམ་གླིང་ཡོངས་ཀྱི་ནང་པ་ཚོས་ས་ག་ཟླ་བའི་དུས་ཆེན་སྲུང་བརྩི་ཞུ་ཡི་ཡོད་པར་སྤྲོ་སེམས་འཁོལ་བའི་འཚམས་འདྲི་ཞུ་རྒྱུ་ཡིན། ང་ཚོའི་སྟོན་པ་སྐུ་བལྟམས་པ་དང་སངས་རྒྱས་པ་སྐུ་མྱ་ངན་ལས་འདས་པའི་ས་ག་ཟླ་བའི་དུས་ཆེན་སྲུང་བརྩི་ཞུ་བའི་ཞོར་དུ། ཨ་རིའི་ནང་པ་ཚོས་རང་གི་རྒྱལ་ཁབ་དང་ཚོགས་སྡེ་ཁག་ལ་ལེགས་སྐྱེས་གཟེངས་སུ་ཐོན་པ་ཕུལ་ཡོད་པར་ངོས་འཛིན་ཞུ་རྒྱུ་ཡིན། ས་ག་ཟླ་བའི་དུས་ཆེན་ནི་སངས་རྒྱས་གསུང་ལ་བསམ་ཞིབ་དང་འོད་སྟོང་ལྡན་པའི་འབྱུང་འགྱུར་ཞིག་བསྐྲུན་པར་ཞི་བདེ་དང་དྲང་བདེན། གཞན་ཕན་བྱམས་བརྩེ་སྒོམ་པའི་དུས་སྐབས་ཤིག་རེད་ཅེས་གསུངས་འདུག། དེ་ནས་ཐའེ་ཝན་གྱི་སྲིད་འཛིན་གསར་པའི་མཛད་འགན་བཞེས་པ་དང་བསྟུན་ནས། ཐའེ་ཝན་མི་མང་ཁྲོད་ལ་གཞུང་གསར་པས་ཨ་མི་རི་ཀ་དང་རྒྱ་ནག་དང་རྒྱལ་སྲུང་ཐད་ལ་འབྲེལ་ལམ་ཇི་ལྟར་འཛིན་དགོས་མིན་ཐད་ལ་བསམ་ཚུལ་སྣ་ཚོགས་སྟོན་གྱི་ཡོད་པའི་སྐོར། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཝི་ལི་ཡམ་ཡན་གྱིས་བཏང་པའི་གནས་ཚུལ་དེ་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་རེད། ཐའེ་ཝན་གྱི་སྲིད་འཛིན་གསར་པ་ལའེ་ཆིང་ཏེ་མཆོག་མཚན་འགན་བཞེས་པ་དང་ཆབས་ཅིག་དམངས་གཙོ་ལྡན་པའི་གླིང་ཕྲན་དེ་ལ་དམག་རྒོལ་ལས་ལུགས་ཀྱིས་རྒྱ་ནག་དང་འབྲེལ་བ་འཛིན་ཕྱོགས་ཐེ་བའི་ངེས་གཏན་མེད་པའི་རང་བཞིན་གསར་པ་ཞིག་ཀྱང་ཁ་སྣོན་བྱས་ཡོད་པ་རེད། 我很担心。 ང་རང་མཚོ་འགག་ཕྱོགས་གཉིས་ཀྱི་གནས་སྟངས་ཐད་ལ་བློ་འཚབ་ཆེན་པོ་ཡོང་གི་འདུག། 这是我的感觉。 那至于 སྤྱིར་བཏང་བྱས་ན་མཚོ་འགག་ཕྱོགས་གཉིས་བར་ལ་དམག་འཁྲུག་ལངས་གི་མ་རེད་དེ། སྟེས་དབང་གིས་འགལ་འཛོལ་འབྱུང་སྲིད་པ་རེད། དེ་འདྲ་ཡིན་ཙང་ང་ཚོ་རྒྱ་ནག་དང་འབྲེལ་ལམ་འཛིན་ཕྱོགས་ཐད་ནས་ངེས་པར་དུ་གཟབ་གཟབ་གནང་དགོས་ཀྱི་འདུག། རྒྱ་ནག་གཞུང་གིས་ཁྲིམས་སྒོ་རང་བཙན་ཡིན་པའི་ཐའེ་ཝན་དེ་བཞིན་རྒྱ་ནག་གི་ཆ་ཤས་ཤིག་ཏུ་འདོད་ཀྱི་ཡོད་པ་མ་ཟད། སྐྱིད་སྡུག་འདུམ་འགྲིག་གིས་གཅིག་གྱུར་བྱ་འདོད་པ་རེད། ལྷག་པར་དུ་ཉེ་བའི་ལོ་འགའ་ཤས་རིང་ལ་དམག་དོན་གྱི་གནོན་ཤུགས་སྤྲོད་བཞིན་པ་དང་། ཐའེ་ཝན་གྱི་ངོས་ནས་རང་བརྟེན་རང་སྲུང་གི་ཆེད་དུ་ལྕམ་ཚའེ་ཡིན་ཝེན་མཆོག་གིས་གཞོན་སྐྱེས་ཚོ་ལ་ལོ་གཅིག་གི་རིང་ལ་དམག་ཞབས་ཞུ་དགོས་པ་སོགས་ཀྱི་འགོག་སྲུང་གི་ཐབས་ལམ་ཅི་རིགས་ཤིག་ལག་བསྟར་གནང་ཡོད་པ་རེད། སྲིད་འཛིན་ལའེ་ཆིང་ཏེ་མཆོག་གིས་དམ་འབུལ་མཛད་སྒོ་ཡི་གཏམ་བཤད་ནང་ལ་ཐའེ་ཝན་རང་སྲུང་གི་ཐད་ལ་མུ་མཐུད་ནས་ཤུགས་སྣོན་གནང་རྒྱུ་ཡི་ཞལ་བཞེས་གནང་འདུག། 对台湾的重视。 ཐའེ་ཝན་གྱི་ངོས་ནས་དམངས་གཙོ་དང་རང་དབང་གི་ཐད་ནས་སུ་གང་ཡང་བློས་གཏོང་བྱ་གི་མ་རེད། ཞི་བདེ་ནི་གདམ་ག་ཉག་གཅིག་དེ་རེད། དར་རྒྱས་ཕུན་སུམ་ཚོགས་པ་ཆགས་རྒྱུ་དེ་ང་ཚོ་ཡི་ཕུགས་རྒྱང་རིང་བའི་བརྟན་ལྷིང་གི་དམིགས་ཡུལ་རེད། ལའེ་ཆིང་ཏེ་མཆོག་གིས་གཏམ་བཤད་གནང་ཚར་བའི་རྗེས་སུ་རྒྱ་ནག་གིས། 我要强调的是， ཐའེ་ཝན་རང་བཙན་གྱི་ལམ་ཁ་ནི་འགྲོ་ས་མེད་པའི་འཆི་ལམ་ཞིག་རེད། ཅི་ཞིག་ལ་ཁ་གཡར་ཁུལ་བྱས་ཀྱང་ཐའེ་ཝན་རང་བཙན་གྱི་ལས་ཀ་དང་ཐའེ་ཝན་ཁ་བྲལ་གྱི་ལས་ཀ་དེ་ཕམ་ཁ་མྱོང་རྒྱུ་ཉག་གཅིག་རེད་ཅེས་བརྗོད་འདུག། 都注定失败。 ཨ་རིའི་གསང་བའི་དཔོན་རིགས་ཤིག་གིས་བརྗོད་དོན་བྱས་ན། ཞི་ཅིན་ཕིང་གིས་2027ལོ་དེ་རྒྱ་ནག་དམག་དཔུང་གིས་བཙན་འཛུལ་འཆར་གཞི་འདིང་བའི་ལོ་ཡིན་པ་དང་། ལོ་དེ་ལ་རྒྱ་ནག་དམར་ཤོག་གི་དམག་དཔུང་བཙུགས་ནས་ལོ་ངོ་100ཐམ་པ་འཁོར་གྱི་ཡོད་པ་རེད། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་གལ་སྲིད་རྒྱ་ནག་གིས་བཙན་འཛུལ་བྱས་པ་ཡིན་ན། ཨ་རི་ཡིས་ཐའེ་ཝན་སྲུང་སྐྱོབ་གནང་རྒྱུ་ཡིན་པ་ལན་མང་གསུངས་ཡོད་ཀྱང་། དེའི་ཐད་ལ་མི་ཚོ་ལ་སོ་སོ་ཡི་ལྟ་ཚུལ་ཐ་དད་ཡོང་གི་ཡོད་པ་རེད། 因为我们 ཨ་རི་ཡིས་ཏན་ཏན་ཐའེ་ཝན་ལ་སྲུང་སྐྱོབ་གནང་གི་རེད། ཁོང་ཚོ་ཡིས་ཐའེ་ཝན་མི་མང་སྲུང་སྐྱོབ་གནང་བ་ཙམ་མ་ཟད། འཛམ་བུ་གླིང་གི་དམངས་གཙོ་དང་རང་དབང་། འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་གནང་གི་རེད། ངས་བྱས་ན་གལ་ཏེ་རྒྱ་ནག་གིས་བཙན་འཛུལ་བྱས་པ་ཡིན་ན། ཐའེ་ཝན་གྱི་ཕྱོགས་ནས་ཨ་རི་ཡིས་རོགས་པ་བྱེད་ཀྱི་རེད་ཡིན་ཤག་ཤག་བྱེད་རྒྱུ་ཡོད་པ་མ་རེད། ཐའེ་ཝན་གྱི་མཚོ་འགག་ཕྱོགས་གཉིས་བར་ལ་འགལ་ཟླ་མི་འབྱུང་བ་ཞིག་ཡོང་ཐབས་བྱ་རྒྱུ་དེ་ཡག་ཤོས་རེད། ཐའེ་ཝན་གྱི་སྲིད་འཛིན་གསར་པ་ལའེ་ཆིང་ཏེ་མཆོག་གིས་མུ་མཐུད་ནས་རང་བརྟེན་རང་སྲུང་གི་ནུས་པ་ཡར་རྒྱས་བཏང་ནས། ལྟ་སྤྱོད་མཐུན་པའི་དམངས་གཙོ་རྒྱལ་ཁབ་ཚོ་ཡི་བར་ལ་མཐུན་ལམ་བཏང་སྟེ། རྒྱ་ནག་ལ་ཁ་གཏད་འཇལ་རྒྱུ་ཡིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཝེ་ལི་ཡམ་ཡང་ལགས་ནས་ཐའེ་ཝན་ནས་བཏང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། ང་ཚོའི་ཐེངས་འདིའི་བོད་ཁམས་གསར་འགྱུར་ནང་དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་ཡབ་ཀརྨ་དོན་གྲུབ་མཆོག་སྐུ་གཤེགས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་འདི་ནི། ཀརྨ་པ་ཕ་ཡུལ་བོད་ནས་བཙན་བྱོལ་དུ་ཕེབས་ཏེ་ཕན་ཚུན་ཞལ་འཛོམས་མ་བྱུང་བར་ལོ་ངོ་25འཁོར་བའི་སྐབས་སུ་བྱུང་ཡོད་པ་ཚེ་རིང་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། སྤྱི་ཟླ་5པའི་ཚེས་23སྟེ་བོད་རྩིས་ཀྱི་ས་ག་ཟླ་བའི་ཚེས་ཆེན་15འི་ཉིན། རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་ཡབ་ཀརྨ་དོན་གྲུབ་ལགས་ཆབ་མདོའི་སྨན་ཁང་ཞིག་ནས་སྐུ་གཤེགས་ཡོད་པ་དང་། ད་ལྟ་དགུང་གྲངས་87ཡིན་འདུག། འདི་ནི་རྒྱལ་བ་ཀརྨ་པ་མཆོག་བཙན་བྱོལ་དུ་ཕེབས་ནས་ཁོང་གི་ཡབ་ཡུམ་དང་ཞལ་གྱེས་ཏེ་མི་ལོ་25ལྷག་ཙམ་འཁོར་བ་དང་། དུས་ཡུན་འདིའི་ནང་ཐེངས་གཅིག་ཀྱང་མཇལ་རྒྱུ་བྱུང་མེད་པར་ཡབ་ལགས་སྐུ་གྲོངས་པའི་གནས་སྟངས་ཤིག་ཆགས་ཡོད་པ་རེད། འདིའི་ཐད་ལ་འབྲེལ་ཡོད་ནས་འདི་ག་VOAཨ་རིའི་རླུང་འཕྲིན་ཁང་ལ་གསུངས་དོན། ཨ་ནི་ད་ཅིག་ཡབ་ཆེན་མཆོག་ཐུགས་དགོངས་པ་རྫོགས་ཡ་དེ། ད་རྒྱལ་དབང་མཆོག་དང་དེ་ནི་ཁོང་གི་གཅེན་མོ་ཙམ་མ་ཡིན་པ། ང་རང་ཚོའི་བོད་གཞིས་བྱེས་གཉིས་ལ་ཡོད་པའི་གི་དེ་ནི་ཀརྨ་བཀའ་བརྒྱུད་ཀྱི་ཆོས་འབྱུང་ཡོངས་ལ་ཧ་ཅང་སེམས་པ་སྐྱོ་ཡག་གི་གནས་སྟངས་ཅིག་ཆགས་ཡོད་རེད་བསམ་གྱི་འདུག། གང་ཡིན་ཟེར་ན། རྒྱལ་དབང་པོ་ཀརྨ་པ་མཆོག་ཨ་ནི་བཙན་བྱོལ་ལ་2000ཐམ་པ་ནས་ཕེབས་ནས་བྱས་ན་ད་ལྟ་བར་དུ་ལ་ཨ་ནི་ཡབ་སྲས་མཇལ་འཕྲད་ཞུ་ཡག་གི་དེ་ནི་གོ་སྐབས་ཟེར་ནས་མི་འདུག། ད་གནས་སྟངས་འདྲ་བོ་རྩ་ནས་མེད་པ་ང་ཚོས་ཤེས་གསལ་རེད། དེ་འདྲ་ཡིན་ཙང་དེ་ཧ་ཅང་སེམས་པ་སྐྱོ་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ནི་ད་ཅིག་རྒྱལ་དབང་པོ་ཀརྨ་པ་མཆོག་ཡིན་ན་ཡང་ཅིག་ཐུགས་སངས་རྒྱས་ཡིན་ན་ཡང་རྣམ་པ་མིའི་གཟུགས་སུ་ཕེབས་པ་ཡིན་ཙང་། ཨ་ནི་གནས་ཚུལ་དེ་ཧོབ་སི་ཀར་ཐུགས་གསན་དུས་དེ་ལ་ཐུགས་མ་བདེ་ཡག་དང་། དེ་ནས་ག་རེ་ཟེར་དགོས་རེད། དེ་ནས་ཐུགས་ཁྲལ་དེ་འདྲས་ ཡོད་རེད། དེ་ཡིན་ན་ཡང་ད་ཁོང་གིས་ང་རང་ཚོ་མི་དཀྱུས་མ་དང་མ་འདྲ་བ་བྱང་ཆུབ་སེམས་དཔའ་ཡིན་པ་དང་དེ་ག་ནང་བཞིན་གྱི་ཅིག་ཐུགས་བསམ་རྒྱ་ཆེན་པོ་ཡིན་ཐུབ་མཁན་ཅིག་ཡིན་དུས་ཨ་ནི་ཁོང་ད་ད་ལྟའི་གནས་སྐབས་ལ་ཅིག་ཐུགས་དགོངས་པ་རྒྱ་ཆེན་པོ་བཞེས་ནས་དུས་དེ་འདྲ་ཞིག་བཞུགས་ཡོད་རེད། ཀརྨ་པ་དང་ཁོང་གི་ཡབ་གཉིས་མཇལ་རྒྱུའི་གོ་སྐབས་གཏན་ནས་མེད་པར་གྱུར་ཏེ་ཡབ་སྐུ་གྲོངས་པའི་གནས་སྟངས་ཤིག་ཆགས་ཡོད་པ་འདིའི་ཐད་བོད་མི་མང་པོ་ཅིག་གིས་གདུང་སེམས་མཉམ་སྐྱེད་ཞུ་བཞིན་འདུག་ལྷག་པར་དུ་ཀརྨ་པ་མཆོག་གཙོ་བྱས་པའི་བཙན་བྱོལ་དུ་གནས་པའི་བོད་མི་མང་པོ་ཞིག་གིས་རང་གི་ཕ་མ་གཙོས་པའི་ནང་མི་གཉེན་ཉེ་ཚོར་འཆི་ཁའི་དུས་སུ་ཡིན་ན་ཡང་སྔས་འགྲམ་དུ་བཅར་རྒྱུའི་གོ་སྐབས་མེད་ཅིང་། འགྲོ་འོང་རང་དབང་མེད་པའི་གནས་བབ་འདིའི་ཐད་ལ་དྲ་ལམ་དུ་སེམས་ཚོར་ཆེན་པོས་གནས་ཚུལ་སྤེལ་མཁན་འདུག་དཔེར་ན་བོད་ནང་གི་དྲ་ལམ་དུ་ཡབ་ཆེན་མཆོག་དགོངས་པ་ཆོས་དབྱིངས་སུ་གཟིམ་པ་ལ་མྱ་ངན་ཞུ་བ་དང་། ལྷག་པར་དུ་མི་ལོ་30་ཉེ་བ་ཙམ་དུ་བརྩེ་བའི་ཡབ་ཆེན་དམ་པ་དང་ཞལ་མཇལ་དགོས་བྱུང་བའི་རྒྱལ་དབང་མཆོག་དང་སྐུ་དྲིན་ཅན་གྱི་སྐུའི་ལྕམ་སྲིང་དབུས་པའི་གཞིས་བྱེས་གང་སར་བཞུགས་པའི་ཡབ་ཚང་ནང་མི་ལ་སེམས་གཏིང་ནས་གདུང་སེམས་མཉམ་སྐྱེད་ཞུ་ཞེས་བྲིས་འདུག་ལ། ཡང་བོད་མི་ཞིག་གིས། བོད་འདིའི་སླད་དུ་རིན་པོ་ཆེ་ཁོང་གིས་ཐོབ་དང་གོ་ས་དབང་དང་རྒྱུ་འབྱོར་ཡོངས་སུ་རྫོགས་པ་ཅི་མི་སྙམ་པར་བདག་པོས་བརྫིས་ལ། སྐུའི་ཡབ་ཡུམ་ཁྱིམ་མི་དག་ཀྱང་ཕྱིར་དུ་བཞག་སྟེ། གཅིག་ཏུ་ལས་ངན་མགོ་ནག་བོད་པ་ཚོའི་ཆེད་དུ་སྡང་དགྲའི་ཁ་གཏད་ལ་སྟོབས་ཀྱིས་བཞེངས་པས། འདས་པའི་ལོ་ཆེན་24འི་རིང་རིན་པོ་ཆེ་མཆོག་ཁོང་གི་ཡབ་ཡུམ་མྱིང་སྲིང་སུས་ཀྱང་ལན་གཅིག་ཙམ་ཡང་མཇལ་མ་ཐུབ་ཅེས་བྲིས་ཏེ། ཡབ་ཡུམ་གཉིས་ཀྱིས་ཉིན་ཞག་སྟོང་ཕྲག་8་ཙམ་བསྒུགས་ཏེ། ཚེ་མཇུག་ཏུ་ཡིན་ན་ཡང་མཇལ་འཛོམས་ཡོང་བར་རེ་བ་བྱས་ཀྱང་མཐར་ཞུ་གཏུག་ཙམ་ཡང་བྱུང་ཐུབ་མེད་པ་སོགས་ཀྱི་སྐོར་བྲིས་འདུག 1999་ལོའི་སྤྱི་ཟླ་12་པའི་ནང་ལ་སྤྱི་ལོ་ལྟར་དགུང་གྲངས་15་ལས་སོན་མེད་པའི་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ཉེན་ཁ་མང་པོར་བརྒྱུད་དེ་གསང་སྟབས་ཀྱི་ཐོག་ནས་བཙན་བྱོལ་དུ་ཕེབས་ཤིང་། 2000་ལོའི་སྤྱི་ཟླ་དང་པོ་ལ་བདེ་བླག་ངང་རྒྱ་གར་དུ་འབྱོར། དེ་ནས་བཟུང་སྟེ་ཕྱིར་དུ་ལུས་པའི་ཡབ་ཡུམ་སྐུ་འཁོར་དང་ནང་མི་ཉེ་འབྲེལ་ཚོ་ལ་རྒྱུན་དུ་ནས་རྒྱ་ནག་གཞུང་གིས་གསང་བའི་ལྟ་རྟོག་བྱེད་བཞིན་པ་དང་། ཡབ་ཡུམ་གཉིས་མི་སུ་ལ་ཐུག་མིན་སོགས་ཀྱང་རྒྱ་ནག་གཞུང་གི་ལྟ་རྟོག་འོག་ཡོད་པ། ལྷག་པར་དུ་ཉེ་བའི་ལོ་ཤས་ཀྱི་རིང་ལ་ཡབ་ལགས་སྐུ་གཟུགས་མ་བདེ་བར་སྨན་ཁང་སོགས་སུ་གཏོང་དགོས་བྱུང་བ་དེ་ལ་ཡང་འགོག་རྐྱེན་བཟོས་ཡོད་པ། ཡང་ལྷ་སར་མཆོད་མཇལ་སོགས་སུ་ཕེབས་སྐབས་ཀྱང་གཞུང་ལ་དམིགས་བསལ་གྱི་ཆོག་མཆན་ཞུ་དགོས་པ་དང་འབྱོར་ཐོ་འགོད་དགོས་པ་སོགས། ཡང་ཡབ་ཡུམ་གཉིས་ཀརྨ་པ་མཆོག་ལ་མཇལ་ཁ་ཞུ་བའི་ཆེད་དུ་ཕྱི་སྐྱོད་ལག་འཁྱེར་སོགས་ཞུས་ཡོད་ཀྱང་ད་ལྟའི་བར་དུ་རག་མེད་པ་མ་ཟད་ལམ་ཡིག་སོགས་ཁྱོན་ནས་སྤྲོད་ཀྱི་མེད་པ་རེད། དེ་མཚུངས་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ཀྱང་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་ཡིས་དབུ་ཁྲིད་པའི་བཙན་བྱོལ་བོད་མི་ཕལ་ཆེ་ཤོས་ལྟར་ཆ་རྐྱེན་དང་བཀག་རྒྱ་མེད་པའི་ངང་བོད་དུ་ཕེབས་ཐུབ་ཀྱི་མེད་པ་ལ་བརྟེན་ནས་བོད་མིའི་འཐབ་རྩོད་དང་དཀའ་སྡུག་འདིའི་བར་དུ་སྐྱིད་སྡུག་མཉམ་མྱོང་ངང་བཙན་བྱོལ་དུ་བཞུགས་ཡོད་པ་རེད། བོད་མིའི་གཉེན་སྒྲིག་བསྐྱར་ཞིབ་ཚོགས་ཆེན་མཇུག་བསྡོམས་མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཕེབས་ཡོད་པའི་སྐོར། རྒྱ་གར་རྡ་རམ་ས་ལ་ནས་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཤམ་ནས་སྙན་སྒྲོན་ཞུ་གི་ཡིན། ཚོགས་ཆེན་འདིའི་ཐོག་ལ་ཡ་ནི། དབུས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་ཉིན་གྲངས་གསུམ་གྱི་བོད་མིའི་མཉམ་འབྲེལ་བསྐྱར་ཞིབ་ཚོགས་ཆེན་དེ་བཞིན་དེ་རིང་སྤྱི་ཟླ་5་པའི་ཚེས་24་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གདན་ཞུས་ཀྱིས་མཇུག་སྒྲིལ་གནང་སོང་ལ། སྐབས་དེར། ཁ་སང་འགོ་སྟོད་ཞུས་པ་ནང་བཞིན་བྱས་ནས་གང་ལྟར་སྤྱི་ཚོགས་འགྱུར་བ་ཤུགས་ཆེན་པོ་འགྲོ་བསྡད་ཀྱི་ཡོད་རེད། སྤྱི་ཚོགས་འགྱུར་བ་ལ་དཔག་པའི་གི་ང་ཚོ་མཉམ་འབྲེལ་གྱི་ལས་དོན་ག་འདྲས་སེ་འགྱུར་བ་གཏང་དགོས་ཀྱི་འདུག་འདི་ལྟ་དགོས་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་ཐོག་མ་ཉིད་ནས་མཉམ་འབྲེལ་གྱི་གཏན་འབེབས་བྱེད་ཡ་གི་སོ་ནམ་འབྲོག་ལས་གཅིག་པུ་བྱེད་ཡ་ཟེར་བ་ཅིག་སྒང་ལ་ལྟ་ཡ་འདྲ་བོ་ཅིག་བསྡད་བསྡད་པ་འདྲ་བོ་བྱས་ན་ང་ཚོ་རྗེས་ལུས་ཐེབས་འགྲོ་གི་རེད། དེ་ཡིན་དུས་དེ་ཚོ་གི་ད་ནུས་སྟོབས་སྤེལ་ཡ་གི་ཆེད་དུ་ཨ་ནི་ག་རེ་བྱེད་དགོས་ཀྱི་འདུག་ཨ་ནི་ས་གནས་ལ་ཡོད་པའི་གི་ལས་ཀ་བྱེད་ཐུབ་མཁན་གྱི་མི་རབས་དེ་གས་དེ་ལ་ང་ཚོས་ག་རེ་བྱེད་ཐུབ་པ་འདུག་དེ་ཚོ་གཅིག་ལྟ་ཡ་རེད། ཨ་ནི་ལྷག་པར་དུ་ད་ལྟ་གཞོན་སྐྱེས་མཐོ་སློབ་ནས་ཐོན་ཡོང་མཁན་ཚོ་གཞིས་ཆགས་ལ་མར་སླེབས་ནས་ག་རེ་བྱེད་ཐུབ་ཡ་འདུག་ད་དེ་ཚོ་སྒང་ལ་ང་ཚོ་བསམ་བློ་མང་ཞིག་བཏང་ཐུབ་པ་འདྲ་བོ་བྱས་ན་ཨ་ནི་གཞིས་ཆགས་དེ་ཚགས་ཚུད་པོ་ཡོང་ཡ་དང་། གཞིས་ཆགས་ཚགས་ཚུད་པོ་ཡོང་བའི་ཐོག་ནས་ད་ལྟ་དཀའ་ངལ་འཕྲད་བསྡད་པའི་མི་གཅིག་པུ་དེ་སྔ་བདེ་བ་སྡུག་བསྔལ་ལྟ་ཐུབ་ཡ་མ་ཡིན་པ། ཕུགས་རྒྱང་རིང་པོའི་གི་འཐབ་རྩོད་ཁོ་རང་རྒྱུན་གནས་ཐུབ་ཡ་ལ་ཡ་འབྲེལ་བ་ཆགས་བསྡད་ཀྱི་ཡོད་པ་སོང་ཙང་། ཨ་ནི་ཁྱེད་རང་ཚོ་ས་གནས་ལ་འགན་བཞེས་མཁན་ཚོ་ད་འགན་ཆེན་པོ་ཞེ་དྲག་རེད། དེ་བཞིན་མཉམ་འབྲེལ་འབྲེལ་མཐུད་པ་དང་དྲུང་གཞོན་ཉི་མ་གུ་རུ་ལགས་ཀྱིས་ཀྱང་དབུས་སྨན་ལྷན་ཁང་དུ་ཚོགས་གནང་བའི་ཉིན་གྲངས་གསུམ་གྱི་ཚོགས་འདུའི་སྐབས་གྲོས་གཞི་གྲོས་འཆར་གང་དང་གང་གཏན་འབེབས་གནང་ཡོད་པ་ཚོགས་བཅར་བ་ཚོར་ཞིབ་ཕྲའི་སྒོ་ནས་ངོ་སྤྲོད་གནང་སོང་། ཡང་འདི་གའི་གསར་འགོད་པས་ཐེངས་འདིའི་ཚོགས་འདུའི་ཐོག་གྲོས་གཞི་གྲོས་འཆར་གལ་ཆེ་བ་གང་དང་གང་བཞག་ཡོད་པའི་སྐོར་ལ་བཅར་འདྲི་ཞུས་པར། སྤྱི་མཐུན་མཉམ་འབྲེལ་འགན་འཁུར་འོག་ལ་མ་འོངས་པ་ནས་མཉམ་འབྲེལ་ཡོངས་རྫོགས་དང་ནང་སྲིད་བར་ལ་ཡང་འབྲེལ་ལམ་བྱེད་ཕྱོགས་ལམ་སྟོན་བཟོ་དགོས་ཡ་གསུངས་དང་། དེའི་ལམ་སྟོན་འདི་ནང་སྲིད་དང་སྤྱི་མཐུན་མཉམ་འབྲེལ་མཉམ་དུ་བཟོས་རེད། ད་ལྟ་གྲོས་གཞི་དེ་ང་ཚོ་གྲོས་ཆོད་དེ་བཟོ་བཅོས་བརྒྱབ་ཟིན་ལ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་གཞི་རྩའི་ད་རེས་ཀྱི་ཚོགས་འདུའི་ཐོག་ནས་བོད་མིའི་མཉམ་འབྲེལ་ཁག་གི་དཔལ་འབྱོར་སྟངས་འཛིན་ཆ་ཚང་ཚོགས་གཙོ་དང་དྲུང་ཆེ། དེ་བཞིན་རྩིས་པ་བཅས་ཀྱི་ལག་ཏུ་ཡོད་པར་སོང་། དེ་དག་གི་འགན་མི་གཅིག་གིས་ནམ་ཡང་འཁུར་རྒྱུ་མེད་པ་བྱ་རྒྱུ་དང་། ས་གནས་མཉམ་འབྲེལ་ཁག་ནས་ཟླ་གསུམ་རེའི་མཚམས་སུ་རྩིས་ཁྲ་དང་ལས་དོན་བྱེད་ཕྱོགས་ཀྱི་འགེངས་ཤོག་ཅིག་ནང་སྲིད་ལས་ཁུངས་དང་བོད་མིའི་སྤྱི་མཐུན་མཉམ་འབྲེལ་ནས་གཏན་འབེབས་ཞུས་ཏེ་ས་གནས་མཉམ་འབྲེལ་སོ་སོར་སྤྲད་རྒྱུ་དང་། ས་གནས་སོ་སོ་ནས་ཟླ་གསུམ་རེ་གི་མཚམས་སུ་སྤྱི་མཉམ་འབྲེལ་དང་ནང་སྲིད་སོ་ནམ་སྡེ་ཚན་གཉིས་ལ་ཆད་ལུས་མེད་པར་འགེངས་ཤོག་དེ་དག་བཀའ་འབུལ་དགོས་རྒྱུ་སོགས་ཀྱི་ཐད་ལ་གྲོས་ཆོད་སོགས་གཏན་འབེབས་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་ནི་འཛམ་གླིང་ཐོག་ཁོར་ཡུག་འབག་བཙོག་ཆེ་ཤོས་གྲས་ཀྱི་གྲོང་ཁྱེར་ཞིག་ཡིན་པ་དང་། ལྡི་ལིའི་གྲོང་མི་ཚོས་འོས་བསྡུའི་སྐབས་སུ་ཁོར་ཡུག་འབག་བཙོག་གི་གནས་སྟངས་ལ་བློ་འཚབ་ཆེན་པོ་བསྟན་གྱི་ཡོད་པའི་སྐོར་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གི་རེད། རྒྱ་གར་གྱི་རྒྱལ་ས་ལྡི་ལི་ནི་འཛམ་གླིང་ཐོག་ཁོར་ཡུག་འབག་བཙོག་ཚབས་ཆེ་ཤོས་ཀྱི་གྲོང་ཁྱེར་ཞིག་ཡིན་པ་དང་། སུད་སི་ཡི་མཁའ་དབུགས་སྤུས་ཚད་ལ་རྟོག་ཞིབ་བྱེད་མཁན་གྱི་སྒྲིག་འཛུགས་ཤིག་གིས་བརྗོད་དོན་ལྟར་ན། ལྡི་ལི་གྲོང་ཁྱེར་དེ་2023ལོ་ལ་བསྐྱར་དུ་ཁོར་ཡུག་འབག་བཙོག་ཚབས་ཆེ་ཤོས་ཀྱི་རྒྱལ་སའི་གྲས་སུ་བདམས་ཡོད་པར། ལྡི་ལི་ལ་གནས་སྡོད་མི་མང་ཚོས་འོས་ཤོག་བླུགས་པའི་སྐབས་སུ་ཁོར་ཡུག་གི་གནས་སྟངས་ཇེ་བཟང་དུ་ཡོང་རྒྱུ་ལ་ཡིད་ཆེས་མེད་ཅིང་། ལོ་ན་35ཡིན་པའི་ལྡི་ལི་ལ་གནས་སྡོད་ཨན་ཐི་ཤར་མ་ལགས་ཀྱིས་གསུངས་དོན་དུ། You know, it's the air that we breathe. འདི་བློ་ཕམ་ཡིད་ཆད་ཀྱི་རང་བཞིན་ཞིག་རེད། ང་ཚོ་ཡར་འཐེན་མར་གློད་བཞིན་པའི་མཁའ་རླུང་དེ་མི་ཚང་མ་ལ་ཤུགས་རྐྱེན་ཡོད་རེད། རྒན་གཞོན་ཚང་མ་ལ་ཁྱབ་ཀྱི་ཡོད་རེད། བྱས་ཙང་ལོ་རྟག་པར་ལྡི་ལི་དེ་ཁོར་ཡུག་འབག་བཙོག་ཚབས་ཆེ་ཤོས་ཀྱི་རྒྱལ་སའི་གྲས་སུ་ཚུད་པ་དེ་ནི་ཁོང་ཁྲོ་སྐྱེ་གཞི་ཞིག་རེད་ཅེས་ཞུ་སྙིང་འདོད་བྱུང་། སྤྱི་ཟླ་5པའི་ཚེས་25རེས་གཟའ་སྤེན་པའི་ཉིན་ལ་ལྡི་ལི་ཡི་སྡོད་དམངས་ཚོས་འོས་ཤོག་བླུགས་སྐབས་ཁོར་ཡུག་འབག་བཙོག་གི་གནས་སྟངས་ཐད་ལ་བློ་འཚབ་ཆེན་པོ་སྐྱེ་བཞིན་ཡོད་པ་དང་། ལོ་ན་20ཐམ་པ་ཡིན་པའི་སློབ་ཕྲུག་ཁ་ཤི་ཤི་བར་མ་ལགས་ཀྱིས། ཞུ་མ་དགོས་པར་ཡིད་ཐང་ཆད་པ་ཙམ་མ་ཟད་དེ་ཡག་པོ་རྩ་བ་ནས་མ་རེད། རྒྱ་གར་དང་ལྡི་ལི་ལ་སྡོད་མཁན་ཞིག་ཡིན་པའི་ཆ་ནས་ལྡི་ལི་དེ་ཁོར་ཡུག་འབག་བཙོག་ཚབས་ཆེ་ཤོས་ཀྱི་རྒྱལ་སའི་གྲས་སུ་བདམས་ཡོད་པ་གོ་དུས་ཨ་ཆེ་འུ་ཐུག་གི་སྣང་བ་ཞིག་བྱུང་སོང་། དངོས་གནས་དྲང་གནས་ཡིད་ཐང་ཆད་རྒྱུ་རང་རེད་ཤག་ལྡི་ལི་རིག་མཛོད་ཚན་རིག་དང་ཁོར་ཡུག་ལྟེ་གནས་ཀྱི་འགན་འཛིན་གྱིས་གསུངས་དོན་བྱས་ན། ཁོར་ཡུག་འབག་བཙོག་གི་གནད་དོན་དེ་འཕྲལ་སེལ་རིང་མགྱོགས་པོ་ཐག་གཅོད་གནང་ཐབས་མེད་ཅིང་། འགྲིམ་འགྲུལ་གྱི་མ་ལག་འདང་ངེས་ཤིག་གོ་སྒྲིག་ཐུབ་མེད་པ་དང་། ས་གནས་ཀྱི་གད་སྙིགས་དོ་དམ་གྱི་མ་ལག་རན་པོ་ཞིག་མེད་པའི་རྒྱུ་མཚན་གྱིས། སྔར་སོང་གི་གྲུབ་འབྲས་འགའ་ཤས་མེད་བརླག་ཏུ་འགྲོ་མུས་ཡིན་པ་རེད་ཅེས་གསུངས་འདུག། But the sheer number of མོ་ཊའི་གྲངས་འབོར་དེ་ཇེ་མང་ནས་ཇེ་མང་ཡིན་པ་དང་། ལམ་ཐོག་ལ་འགྲིམ་འགྲུལ་བྱེད་མཁན་དང་ལྷག་པར་དུ་སྒེར་གྱི་མོ་ཊ་ཇེ་མང་དུ་འགྲོ་བཞིན་པ་དེས། སྔར་སོང་གི་གྲུབ་འབྲས་མང་པོ་ཞིག་མེད་བརླག་ཏུ་གཏོང་གི་འདུག། དེར་བརྟེན་ལས་རིགས་བང་སྒྲིག་གལ་ཆེ་ཤོས་ཤིག་ནི་གྲོང་ཁྱེར་གྱི་འགྲིམ་འགྲུལ་ལ་འགྱུར་བ་ཆེན་པོ་ཞིག་བཏང་ནས་རྐང་ཐང་དང་རྐང་འཁོར་འགྲོ་སའི་རྨང་གཞིའི་འཛུགས་སྐྲུན་རྒྱ་སྐྱེད་གཏང་རྒྱུ་དེ་རེད། རྒྱ་གར་བྱང་ཕྱོགས་ཀྱི་མཁའ་དབུགས་སྤུས་ཚད་དེ་ཆར་ཅན་དགུན་ཁ་མ་སླེབས་པའི་སྔོན་དུ་ཇེ་སྡུག་ཇེ་ཞན་དུ་འགྲོ་གི་ཡོད་པ་དང་། སྐབས་དེ་ལ་མཁའ་རླུང་གྲང་མོ་ཡིས་མོ་ཊ་དང་བཟོ་གྲྭ་འཛུགས་སྐྲུན་རིགས་ཐོག་ཏུ་ཆགས་པའི་ཐལ་རྡུལ་དང་། སོ་ནམ་ཞིང་ལས་ལས་ཐོན་པའི་འབར་རྫས་སྙིགས་རོ་འབག་བཙོག་ཅན་དང་མཉམ་དུ་བསྡོངས་ནས་མཁའ་རླུང་གཙང་མ་མིན་པ་ཆགས་ཀྱི་ཡོད་པ་དང་། ནམ་ཟླ་དགུན་ཁ་ཡི་སྐབས་སུ་ལྡི་ལི་ཡི་མཁའ་དབུགས་སྤུས་ཚད་དེ་གྲངས་ཀ་400ཡས་མས་ལ་གནས་ཀྱི་ཡོད་པ་རེད། As you see, all our waste dumps catching fire. ཁྱེད་ཚོ་ཡིས་མཐོང་བཞིན་པ་ནང་ལྟར་ང་ཚོ་གད་སྙིགས་ཚང་མ་རུག་རུག་བཟོས་ནས་མེ་སྲེག་གཏོང་བ་དེ་གད་སྙིགས་དོ་དམ་བྱེད་སྟངས་ཤིག་རེད། ང་ཚོ་ངེས་པར་དུ་ཐབས་ལམ་གཞན་པ་རྙེད་དགོས་ཀྱི་འདུག། ལས་ཀ་དེ་གཞུང་གསར་པ་སུ་འདྲ་ཞིག་སླེབས་པའི་དབང་དུ་བཏང་ཡང་ངེས་པར་དུ་ཐུགས་སྣང་གནང་དགོས་པ་ཞིག་རེད། ད་དུང་མུ་མཐུད་ནས་རྒྱ་ཆེར་འགྲོ་བཞིན་པའི་གྲོང་ཁྱེར་ཆེན་པོ་ཞིག་ཡིན་སྟབས། གཞི་རྩའི་རྨང་གཞིའི་འཛུགས་སྐྲུན་གྱི་དགོས་མཁོ་ཇེ་ཆེ་ལ་འགྲོ་བཞིན་པར་བརྟེན། གོང་ཞུས་ལྟར་ལྡི་ལི་ཡི་ཁོར་ཡུག་འབག་བཙོག་གི་གནད་དོན་དེ་འཕྲལ་དུ་ཐག་གཅོད་ཡོང་རྒྱུ་ཁག་པོ་ཡིན་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། ཨུ་རུ་སུ་དང་ཡུ་ཀེ་རེན་དབར་ལ་དམག་འཁྲུག་མུ་མཐུད་ནས་འཛིང་བསྡད་པའི་སྐབས་འདིར། བདུན་ཕྲག་སྔོན་མར་ཨུ་རུ་སུའི་སྲིད་འཛིན་ཕུ་ཊིན་རྒྱ་ནག་ཏུ་འཚམས་འདྲིར་ཕྱིན་ནས། རྒྱལ་ཁབ་གཉིས་དབར་དཔལ་འབྱོར་དང་ས་ཁམས་ཆབ་སྲིད་ཀྱི་འབྲེལ་ལམ་ཡར་རྒྱས་འགྲོ་བཞིན་པ་བརྡ་ཞིག་བཏང་ཡོད། འོན་ཀྱང་སྲིད་དོན་དབྱེ་ཞིབ་པ་ཚོས་ཨུ་རུ་སུ་གྲོགས་མེད་ཁེར་རྐྱང་ཆགས་པའི་གནས་སྟངས་དེ་རྒྱ་ནག་གིས་བེད་སྤྱོད་ལོག་པར་བཏང་སྲིད་པ་བརྗོད་ཀྱི་ཡོད་པའི་སྐོར། ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་དེ་སྙན་སྒྲོན་ཞུ་གི་རེད། བདུན་ཕྲག་གོང་མར་ཨུ་རུ་སུའི་སྲིད་འཛིན་ཕུའུ་ཀྲིན་པེ་ཅིང་དུ་ཕེབས་ནས་རྒྱ་ནག་དམར་ཤོག་གི་གཙོ་འཛིན་ཞི་ཅིན་ཕིང་དང་ཐུག་འཕྲད་བྱས་པ་དང་། རྒྱ་ནག་ཕྱོགས་ནས་ཕུའུ་ཏིན་ལ་སྣེ་ལེན་གཟབ་རྒྱས་བྱས་ཏེ། རྒྱལ་ཁབ་གཉིས་བར་ཕྱི་འབྲེལ་གྱི་འབྲེལ་ལམ་བཙུགས་ནས་མི་ལོ་75འཁོར་བར་སྲུང་བརྩི་བྱེད་དགོས་པའི་རྣམ་པ་ཞིག་བསྟན་ཡོད་པ་རེད། 双方加大 འཐབ་ཇུས་ཐོག་གི་མཉམ་ལས་ཇེ་དམ་བཏང་བ་དང་། གཉིས་ཕན་གྱི་ཁྱབ་ཁོངས་ནང་ནས་མཉམ་ལས་རྒྱ་སྐྱེད་བཏང་བ། དེ་བཞིན་འཛམ་གླིང་སྣེ་མང་ཅན་དང་དཔལ་འབྱོར་གོ་ལའི་ཅན་དུ་འགྱུར་བཞིན་པའི་ལོ་རྒྱུས་ཀྱི་འཕེལ་ཕྱོགས་དང་བསྟུན་རྒྱུ་ནི། རྒྱལ་ཁབ་ཕྱོགས་གཉིས་ཀྱི་འཐབ་ཇུས་ཐོག་གི་ཐུན་མོང་གི་གདམ་ག་ཞིག་རེད་ཅེས་བརྗོད་འདུག། 建交75周年为新起点。 ཕུའུ་ཏིན་གྱིས་ཨུ་རུ་སུ་དང་རྒྱ་ནག་བར་ཚོང་དོན་གྱི་འབྲེལ་ལམ་ཡར་རྒྱས་འགྲོ་བཞིན་པ་ལ་བསྔགས་བརྗོད་དང་བཅས། རྒྱལ་ཁབ་གཉིས་བར་གྱི་ཚོང་དོན་གྱི་བསྡོམས་འབོར་དེ་ལོ་རེ་རེ་ལ་ཨ་སྒོར་ཐེར་འབུམ་240ཙམ་གྱིས་བརྒལ་ཡོད་པ་བརྗོད་འདུག། Россия готова и способна ཨུ་རུ་སུ་ཕྱོགས་ནས་རྒྱ་ནག་གི་དཔལ་འབྱོར་དང་ཁེ་ལས། གྲོང་ཁྱེར་དང་གྲོང་རྡལ་ཁག་ལ་ཁོར་ཡུག་སྲུང་སྐྱོབ་དང་འོད་དང་དྲོད་སོགས་ནུས་ཁུངས་འགན་སྲུང་བྱེད་ཐུབ་ཡོད་པ་མ་ཟད། ང་ཚོས་དེ་ལྟར་བྱ་རྒྱུའི་གྲ་སྒྲིག་ཨང་གསར་ཡིན་ཞེས་བརྗོད་འདུག། ཕུའུ་ཏིན་རྒྱ་ནག་ཏུ་མ་ཕེབས་གོང་གི་ཉིན་འགའ་ཤས་སྔོན་ལ་ཞི་ཅིན་ཕིང་ཡུ་རོབ་ཏུ་འཚམས་འདྲིར་ཕྱིན་ཏེ། ཡུ་རོབ་འགོ་ཁྲིད་ཚོས་ཞི་ཅིན་ཕིང་ལ་ཨུ་རུ་སུ་ལ་རྒྱབ་སྐྱོར་བྱ་རྒྱུ་མཚམས་འཇོག་བྱ་རྒྱུ་གི་རེ་སྐུལ་བྱས་ཡོད་པ་རེད། ཡིན་ནའི་དབྱེ་ཞིབ་པ་ཚོས་ཡུ་རོབ་དཔོན་རིགས་ཚོའི་རེ་བ་དེ་འགྲུབ་ཐུབ་མེད་པ་ཞིག་ལ་ངོས་འཛིན་བྱེད་བཞིན་འདུག། China provides the main lifeline for Russia, but China also རྒྱ་ནག་གིས་ཨུ་རུ་སུ་ལ་སྲོག་རྩ་གཙོ་བོ་དེ་མཁོ་འདོན་བྱེད་ཀྱི་ཡོད་ཙང་། ཨུ་རུ་སུ་དེ་རྒྱལ་སྤྱིའི་སྒང་ལ་གྲོགས་མེད་ཁེར་རྐྱང་མི་ཆགས་རྒྱུ་ལ་རྨང་གཞི་བཏིངས་པ་རེད། དེའི་ཐོག་ལ་ཨུ་རུ་སུས་དམག་འཁྲུག་ལས་རྣམ་པར་རྒྱལ་བའི་ཁ་ཕྱོགས་ཤིག་ལ་འགྲོ་གི་ཡོད་ཅེས་ཕྱིར་བསྒྲགས་བྱས་ཡོད་སྟབས། རྒྱ་ནག་དེ་ཨུ་རུ་སུ་ཕྱོགས་སུ་ལངས་ཡོད་པ་དེ་གསལ་པོ་རེད་ཅེས་བརྗོད་འདུག། And here we see clearly that China is taking the side of Russia. ཡང་དབྱེ་ཞིབ་པ་ཚོས་ཨུ་རུ་སུ་དང་རྒྱ་ནག་བར་གྱི་འབྲེལ་ལམ་གྱི་ཤུགས་རྐྱེན་དེ་ནི་ཡུ་ཁུ་རེན་ལས་བརྒལ་ཡོད་པ་བརྗོད་འདུག། This kind of wars as the one you know, being waged right now in Europe and ཡུ་རོབ་དང་དཀྱིལ་ཤར་ཁུལ་གྱི་དམག་འཁྲུག་དེ་རིགས་དང་། དེ་བཞིན་ཞི་བདེ་རྒྱ་མཚོའི་ཁུལ་གྱི་ཛ་དྲག་གི་གནས་སྟངས་ལ་སོགས་པ་ཡོད་ཚད་གནད་དོན་གལ་ཆེན་པོ་རེད། དམག་དོན་གྱི་གྲུ་གཟིངས་དང་དམག་འཁྲུག་དེ་དག་ནི་ང་ཚོས་ཨ་མི་རི་ཁ་དང་རྒྱ་ནག་དང་ཨུ་རུ་སུ་བར་གྲང་དམག་གསར་པ་ཞིག་ལངས་བཞིན་པའི་རྒྱབ་ལྗོངས་འོག་ནས་བལྟས་པ་ཡིན་ན་གསལ་པོ་མཐོང་ཐུབ་ཀྱི་རེད་ཅེས་བརྗོད་འདུག། One hand and China and Russia, or the Dragon Bear on the other. རྩོམ་པ་པོ་ཨན་ཨེ་པལ་བྷག་གིས་ཞི་ཅིན་ཕིང་དང་ཕུ་ཏིན་གཉིས་ནི་ས་ཁམས་ཆབ་སྲིད་ཀྱི་དམིགས་ཡུལ་ཐོག་ནས་མཐུན་སྒྲིལ་ཆགས་པ་དང་། ཁོ་གཉིས་ཀྱི་སྒེར་གཅོད་ཀྱི་ཧམ་སེམས་དེས་དམངས་གཙོའི་སྤྱི་ཚོགས་ལ་ཉེན་ཁ་ཆེན་པོ་བཟོ་བཞིན་ཡོད་པ་བརྗོད་འདུག། Their dislike of the ཁོ་ཚོ་ཡིས་དམངས་གཙོ་ཡི་འཇིག་རྟེན་དང་དམངས་གཙོ་ཡི་སྐད་ཡིག་ལ་དགའ་གི་མ་རེད། དེ་བཞིན་རང་དབང་དང་དྲང་བདེན། ཁྲིམས་སྐྱོང་དང་ཕྱི་གསལ་ནང་གསལ་གྱི་ཕུགས་བསམ་ལ་དེ་བས་དགའ་གི་མ་རེད། རིན་ཐང་ལྟ་གྲུབ་དེ་དག་ནི་སྒེར་གཅོད་པ་ཚོས་དོ་ཕོག་གཏོང་ས་ཡི་དམིགས་འབེན་གཙོ་བོ་ཆགས་ཡོད་པ་རེད། ཁོ་ཚོ་ཡིས་སྐྱིན་པ་དང་འཛམ་གླིང་སྤྱི་ཡི་གནའ་གྲོང་ལ་གཏོར་བཤིག་གཏོང་གི་ཡོད་རེད། དེ་བས་ང་ཚོས་ངེས་པར་དུ་དེ་ལ་གདོང་ལེན་བྱེད་དགོས་རེད་ཅེས་བརྗོད་འདུག། And we need to face it. ཆེད་མཁས་པ་ཚོས་ད་ལྟ་ཨུ་རུ་སུ་དང་རྒྱ་ནག་བར་གྱི་འབྲེལ་ལམ་དེ་རྒྱ་ནག་ལ་ཕན་པ་ཕྱོགས་སུ་འགྲོ་གི་ཡོད་པ་བརྗོད་འདུག། They may have an interest in རྒྱ་ནག་གིས་ཕྱོགས་གཅིག་ནས་ཨུ་རུ་སུའི་སྟོབས་ཤུགས་ཉམས་དམས་གཏོང་འདོད་ཡོད་སྲིད། ད་ལྟ་ཨུ་རུ་སུའི་རྡོ་སྣུམ་དང་རང་བྱུང་རླངས་སོགས་རྒྱ་ནག་ལ་གོང་ཁེ་པོའི་ཐོག་ནས་ཕྱིར་ཚོང་མི་བྱེད་ཁ་མེད་ཆགས་ཡོད་རེད། དེ་བས་ཨུ་རུ་སུ་དེ་རྒྱ་ནག་ལ་མཚོན་ན་ཅུང་ཟད་ཉམ་ཆུང་གི་གྲོགས་པོ་ཞིག་ཆགས་ཡོད་རེད། རྒྱ་ནག་གིས་ཀྱང་དེ་ལྟར་བྱུང་ན་བསམ་གྱི་ཡོད་རེད་ཅེས་བརྗོད་འདུག། ཕུ་ཏིན་གྱིས་ད་ལོའི་སྤྱི་ཟླ་10པའི་ནང་དུ་ཨུ་རུ་སུ་ནང་དུ་འཚོགས་འཆར་ཡོད་པའི་བྷི་རིག་སི་ལྷན་ཚོགས་ཐོག་ལ་བསྐྱར་དུ་ཞི་ཅིན་ཕིང་དང་ཐུག་འཕྲད་བྱེད་འཆར་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཧེན་རི་རེ་ཇི་ཝེལ་ལགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། དེ་ནས་བལ་ཡུལ་དང་རྒྱ་གར་ནང་ནང་པ་ས་ཡ་མང་པོས་ས་ག་ཟླ་བའི་ཚེས་ཆེན་15སྲུང་བརྩི་གནང་པའི་སྐོར་གྱི་གནས་ཚུལ་ཞིག་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གཤམ་ལ་སྙན་སྒྲོན་ཞུ་གི་རེད། སྙིང་རྗེ་ཆེན་པོ་དང་ལྟ་བ་རྟེན་འབྱུང་། སྤྱོད་པ་འཚེ་བ་མེད་པ་སོགས་བསླབ་གནང་མཁན་གྱི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་མཆོག་སྐུ་བལྟམས་པ་དང་སངས་རྒྱས་པ། སྐུ་མྱ་ངན་ལས་འདས་པ་བཅས་ཀྱི་དུས་ཆེན་གསུམ་འཛོམས་ཀྱི་ས་ག་ཟླ་བ། ཁ་ས་བོད་ཟླ་4པའི་ཚེས་ཆེན་15ར་ཤར་དུས་བལ་ཡུལ་གྱི་རྒྱལ་ས་ཀཐ་མན་ཌུའི་ནང་གི་མཆོད་རྟེན་བྱ་རུང་ཁ་ཤོར་གཙོས་པའི་བལ་ཡུལ་ནང་གི་ནང་པའི་གནས་དང་དགོན་སྡེ་ལྷ་ཁང་བརྒྱ་ཕྲག་སྟོང་ཕྲག་ཁག་ཏུ། ནང་པ་རྣམས་ཀྱིས་ཞལ་ཟས་སྒྲོན་རྒྱུ། མཆོད་མེ་བརྒྱ་ཚར་སྟོང་ཚར་སོགས་པ་ཡར་མཆོད་པ་འདྲ་མིན་ཕུལ་རྒྱུ་དང་མར་སྦྱིན་པ་གཏང་རྒྱུ། དེ་བཞིན་བརྐྱངས་ཕྱག་གཏང་རྒྱུ། ཞབས་སྐོར་འབུལ་རྒྱུ། དར་ལྕོག་སྒྲག་རྒྱུ་སོགས་པ་ཕྱག་འཚལ་སྐོར་སྦྱོང་འདྲ་མིན་སྣ་ཚོགས་ལ་ཞུགས་ནས་ས་ག་ཟླ་བའི་ཚེས་ཆེན་15ཚ་ཚ་འུར་འུར་དང་སྐད་གསང་མཐོན་པོའི་ངང་ལ་སྲུང་བརྩི་གནང་པ་གནས་ཚུལ་ཐོན་འདུག། དེ་ཉིན་བྱ་རུང་ཁ་ཤོར་གྱི་སྐོར་ལམ་དུ་དགུང་ལོ་20ཙམ་ཡིན་པ་སློབ་ཕྲུག་ཨན་ཇི་ན་ཏ་མང་གིས་གསུངས་པར། སངས་རྒྱས་ང་ཚོའི་རྒྱལ་ཁབ་བལ་ཡུལ་དུ་སྐུ་འཁྲུངས་པ་རེད། ང་རས་ག་རེ་ཤེས་པ་ལ་གཞིགས་ན་དེ་རིང་གི་དུས་ཚོད་ནི་ཁོང་གིས་སངས་རྒྱས་པའི་མཛད་པ་བཞེས་པའི་ཉིན་མོ་ཡང་རེད་གསུངས་ནས། སངས་རྒྱས་རྣམ་འདྲེན་བཞི་པ་མཆོག་གི་འཁྲུངས་ཡུལ་ནི་བལ་ཡུལ་ཡིན་པ་ལ་དགའ་བ་དང་སྤོབས་པ་གནང་གི་འདུག། སྟོན་པ་ཐུབ་པའི་དབང་པོ་མཆོག་གིས་མི་ལོ་2568ཙམ་གྱི་གོང་དུ་ཡབ་ཤཱཀྱའི་རྒྱལ་པོ་ཟས་གཙང་མ་དང་ཡུམ་སྒྱུ་མ་ལྷ་མཛེས་གཉིས་ཀྱི་སྲས་སུ་སྐུ་བལྟམས་པའི་མཛད་པ་བཞེས་ས་དེང་སང་བལ་ཡུལ་གྱི་ས་ཁོངས་ཀྱི་ལུམ་བི་ནིའི་ཤིང་སཱ་ལའི་དྲི་བཟང་མཛེས་སྡུག་ལྡན་པའི་སྐྱེད་ཚལ་དེར་ཁ་ས་ནང་པའི་གྲྭ་བཙུན་དང་སྐྱ་བོ་སྟོང་ཚོས་ཕྱག་མཆོད་འབུལ་གྱིས་ས་ག་ཟླ་བ་སྲུང་བརྩི་གནང་དུས། བལ་ཡུལ་ས་ཐོག་གི་རྒྱ་གར་དང་ཨ་རིའི་གཞུང་ཚབ་སོགས་ཀྱིས་ཀྱང་མཛད་རིམ་སྤེལ་བ་མ་ཚད། བལ་པོའི་སྲིད་བློན་པུཤ་པ་ཀ་མལ་དཱ་ཧལ་པྲ་ཅན་ཌ་གཙོས་པའི་ཕྱི་སྲིད་བློན་ཆེན་ནཱ་ར་ཡན་ཁ་ཧི་ཤར་སྟ་དང་། ཡུལ་སྐོར་སྤྲོ་འཆམ་གྱི་བློན་ཆེན་ཧིད་བྷ་ཧ་དུར་ཏ་མང་སོགས་བལ་པོའི་སྲིད་དོན་གྱི་དབུ་ཁྲིད་ཁྱུ་ཞིག་ལུམ་བི་ནིར་མཛད་སྒོར་བཅར་ནས། འཛམ་གླིང་གི་རྒྱལ་སྤྱིའི་ནང་པའི་ཚོགས་ཆེན་གསུམ་པ་བལ་ཡུལ་གཞུང་གིས་གོ་སྒྲིག་གནང་རྩིས་ཀྱི་འཆར་གཞི་དང་། ལུམ་བི་ནི་དེ་དད་པ་དང་དང་བ་དང་འཛམ་གླིང་ཞི་བདེའི་སླད་ཀྱི་ཡུལ་སྐོར་སྤྲོ་འཆམ་གྱི་གནས་རྩེ་ཕུད་ཞིག་ལ་བསྒྱུར་རྒྱུའི་དམིགས་ཡུལ་གསལ་བསྒྲགས་གནང་འདུག། དེ་ཉིན་མཆོད་རྟེན་བྱ་རུང་ཁ་ཤོར་གྱི་སྐོར་ལམ་དུ་སྐུ་ཞབས་ཁོ་ཤིས་བློ་བཟང་བ་པས་གསུངས་གསལ་ལ། ང་ཚོས་སྟོན་པའི་འཁྲུངས་སྐར་དང་ས་ག་ཟླ་བ་སྲུང་བརྩི་ཞུ་དུས་སངས་རྒྱས་བཅོམ་ལྡན་འདས་མཆོག་གིས་ཞི་བདེ་དང་འཚེ་མེད་ཞི་བའི་ལམ་བཟང་པོ་བསྟན་གནང་པ་ཚོ་དང་བསླབ་བྱ་ཚོ་ལ་ང་ཚོས་དགའ་སྟོན་ཡང་ཞུ་གི་ཡོད་པ་གསུངས་ཁར་ཤར་པ་སྤེན་པ་ཚེ་རིང་ལགས་ཀྱིས་གསུངས་པར། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཆོས་རྣམས་ཧ་ཅང་གི་ཡག་པོ་ཡོད་རེད། རྒྱལ་ཁབ་མང་པོར་དར་ཁྱབ་ཡོད་རེད། ང་ཚོས་ཁོང་གི་བསླབ་བྱའི་རྗེས་སུ་བཟུང་ཡོད་པས་སངས་རྒྱས་མཆོག་གི་འཁྲུངས་སྐར་དང་ས་ག་ཟླ་བ་དགའ་སྟོན་ལོས་བྱེད་སོགས་གསུངས་གནང་བཞག། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། ང་ཚོའི་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དང་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་བྱས་པར་གཟིགས་རོགས་གནང་། བོད་ཀྱི་གྲོང་གསེབ་ཁག་ནས་བོད་མི་ས་ཡ་གཅིག་ཙམ་གནས་སྤོ་རུ་བཅུག་རྒྱུའི་རྒྱ་ནག་གཞུང་གིས་འཆར་གཞི་བཏིང་ཡོད་པ་དེ་ནི་བཙན་དབང་སྒོ་ནས་བྱེད་བཅུག་གི་ཡོད་རེད་ཅེས་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་སྙན་ཐོ་ནང་བཀོད་འདུག། ཉེ་ཆར་བོད་རང་སྐྱོང་ལྗོངས་ཟེར་བ་ནས་2016ལོ་ནས་བཟུང་གྲོང་གསེབ་500ནས་མི་101400ལྷག་སོ་སོའི་ནང་དང་གྲོང་གསེབ་ནས་རྒྱང་ཐག་ཀི་ལོ་མི་ཊར་བརྒྱ་ཕྲག་བརྒལ་བའི་མཚམས་སུ་གནས་སྤོ་བྱས་ཚར་བ་ཡང་ན་གནས་སྤོ་བྱེད་བཞིན་ཡོད་རེད་ཅེས་སྙན་ཐོ་ནང་བཀོད་འདུག། ཤོག་གྲངས་71བྱས་པའི་སྙན་ཐོའི་འགོ་བརྗོད་ལ་དམངས་ལ་སློབ་གསོའི་ལམ་ནས་བསམ་བློ་བསྒྱུར་བཅོས་དང་རྒྱ་ནག་གཞུང་གིས་བོད་མི་གྲོང་གསེབ་པ་རྣམས་བཙན་དབང་གིས་གནས་སྤོ་ཞེས་པའི་དེབ་ནང་ལ། བོད་དུ་གྲོང་གསེབ་སྡེབ་སྡེབ་ལ་སྟོང་པ་བཟོས་པ་དེ་ནི་རྒྱལ་སྤྱིའི་ཁྲིམས་ལྟར་ན་བཙན་དབང་སྒོ་ནས་སྤུས་པ་ཆགས་ཡོད་རེད་ཅེས་བརྗོད་འདུག། འོན་ཀྱང་ཕྱི་ཚུལ་དུ་རྒྱ་ནག་གཞུང་གི་ལས་བྱེད་ཀྱིས་གནས་སྤོ་བྱས་པ་དེས་མི་མང་གི་འཚོ་བ་ཡར་རྒྱས་གཏོང་རྒྱུ་དང་རང་བྱུང་ཁོར་ཡུག་ལ་སྲུང་སྐྱོབ་བྱས་ཚུལ་བཤད་པ་ནི་ལོག་བཤད་བྱས་པར་བརྩིས་འདུག། རྒྱ་ནག་གི་ཞིང་ཆེན་གཞན་གྱི་ཁོངས་སུ་ཡོད་པའི་བོད་ཀྱི་ས་ཆ་ཁག་ལ་2016་ནས་2020་བར་ལས་གཞི་དེའི་ནང་མི་5067000་ལྷག་གནས་སྤོ་བྱས་ཡོད་པ་དང་། རྒྱ་ནག་གཞུང་འབྲེལ་གྱིས་དེའི་སྐོར་རྩོམ་ཡིག་ལྟར་ན། འདེམས་ཀ་བྱེད་རྒྱུ་ཡོད་ཀྱང་གཞུང་གིས་གནས་སྤོ་མི་བྱེད་ཀ་མེད་བཟོ་གི་ཡོད་པ། གཞུང་འབྲེལ་གྱི་རྩོམ་ཡིག་སྟོང་ཕྲག་བརྒལ་བ་ནས་ཞིབ་འཇུག་གི་བརྒྱུད་ནས་གསལ་པོ་ཆགས་འདུག། གཟའ་ཕུར་བུར་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་སྐུ་ཟླ་ཇིལ་བྷའི་ཌེན་རྣམ་གཉིས་ཀྱིས་ཕོ་བྲང་དཀར་པོར་ཁེ་ནི་ཡའི་སྲིད་འཛིན་ཝི་ལི་ཡམ་རུ་ཊོ་ཕེབས་བསུ་ཞུས་པ་དང་། གཞུང་འབྲེལ་འདུ་འཛོམས་མཛད་སྒོར་ཕོ་བྲང་དཀར་པོར་འཚོགས་པའི་སྐབས་ལ། རྒྱལ་ཁབ་ཀྱི་རྒྱལ་གླུ་བཏང་བ་དང་། སྣེ་ལེན་མཛད་སྒོ་དེའི་བརྒྱུད་དབུ་ཁྲིད་རྣམ་གཉིས་ཀྱིས་ཨ་མི་རི་ཀ་དང་ཁེ་ནི་ཡའི་རྒྱལ་ཁབ་གཉིས་དབར་འཕྲུལ་རིག་དང་བདེ་འཇགས་ཐད་མཉམ་ལས་ཀྱི་དུས་རབས་གསར་པ་འགོ་འཛུགས་རྒྱུ་ཁས་ལེན་གནང་ཡོད་པ་རེད། དེང་སང་ཨ་མི་རི་ཀའི་གཞུང་གིས་གཙོ་བོ་ཡུ་ཀུ་རེན་དང་གྷ་ཛ་དམག་འཁྲུག་ལ་དོ་སྣང་ཆེན་པོ་གནང་པའི་སྐབས་ལ། ཨ་ཧྥེ་རི་ཁའི་རྒྱལ་ཁབ་རྣམས་དང་མཉམ་དུ་མཇལ་འཕྲད་དེའི་བརྒྱུད་འབྲེལ་ལམ་གཏིང་ཟབ་ཏུ་གཏོང་རྒྱུ་གལ་ཆེན་པོ་ཡིན་པ་ཨ་རིར་མཐོང་ཚུལ་ཡོད་འདུག། ཨ་ཧྥེ་རི་ཁའི་རྒྱལ་ཁབ་ཀྱི་དབུ་ཁྲིད་ཞིག་ཕོ་བྲང་དཀར་པོར་ཕེབས་པ་དེ་ནི་2008་ལོ་ནས་བཟུང་ཐེངས་དང་པོ་ཡིན་འདུག། གནས་ཚུལ་ཡོང་ཁུངས་ཁག་ཅིག་ལྟར་ན། ཁེ་ནི་ཡའི་སྲིད་འཛིན་ཝི་ལི་ཡམ་རུ་ཊོ་ཨ་རིར་ཕེབས་པ་དང་བསྟུན། ཁེ་ནི་ཡའི་རྒྱལ་ཁབ་ནི་ཨ་ཧྥེ་རི་ཁའི་ས་ཧ་ར་བྱེ་ཐང་ལྷོ་ཕྱོགས་ཀྱི་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་དང་པོ་དང་། ནེ་ཊོ་མ་ཡིན་པའི་མཐུན་ཕྱོགས་ལ་ངོས་ལེན་གནང་འཆར་ཡོད་པ་རེད། གཟའ་ཕུར་བུར་ཨུ་རུ་སུས་ཡུ་ཀུ་རེན་གྱི་བྱང་ཤར་ཁར་ཀིབ་ས་ཁུལ་དུ་མེ་ཤུགས་འཕུར་མདེལ་གཏོར་རྒོལ་འོག་དཔེ་སྐྲུན་ཁང་གཙོས་པའི་སྡོད་ཁང་དང་འགྲུལ་བཞུད་ཀྱི་རྨང་གཞིའི་འཛུགས་སྐྲུན་རྣམས་ལ་གཏོར་ཏེ་མི་བདུན་གྱི་སྲོག་ཤོར་ཡོད་པ་དང་། 16་ལ་རྨས་སྐྱོན་ཕོག་ཡོད་པའི་སྐབས་འདིར། སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀིས་གསར་ཤོག་གི་བཅར་འདྲི་དང་སྤྱི་ཚོགས་དྲ་ལམ་བརྒྱུད་ནས་ནུབ་ཕྱོགས་མཐུན་ཕྱོགས་རྒྱལ་ཁབ་ཚོས་ཁོང་གི་རྒྱལ་ཁབ་ལ་མཚོན་ཆ་དང་དམག་གི་རོགས་རམ་འདང་ངེས་མི་སྤྲོད་པར་བློ་འགྱོད་བསྟན་པ་དང་། ནུབ་ཕྱོགས་ཀྱིས་སྤྲད་པའི་མཚོན་ཆ་རྣམས་ཨུ་རུ་སུའི་ནང་ལ་འཕེན་དུ་མི་བཅུག་པར་བློ་འགྱོད་བསྟན་ཡོད་པ་རེད། མི་འབོར་ས་ཡ་1་དང་200,000་ཙམ་ཡོད་པའི་བྱང་ཤར་ས་ཁུལ་དེའི་རྒྱལ་སར་ཨུ་རུ་སུས་གནམ་ཐོག་ནས་རྒོལ་རྡུང་ཤུགས་ཆེ་རུ་གཏོང་བཞིན་ཡོད་པ་དང་། ས་ཐོག་ཏུ་འཛིང་འཐབ་བྱས་ཏེ་ས་མང་ཙམ་བཟུང་རྒྱུའི་འཆར་གཞི་ཡོད་འདུག། ཨ་མི་རི་ཀའི་མཚོན་ཆ་སོགས་རོགས་རམ་རྣམས་དུས་ཚོད་འགོར་ནས་ཡུ་ཀུ་རེན་ལ་འབྱོར་རྒྱུ་སྒུག་བསྡད་པའི་སྐབས་སུ། ཡུ་ཀུ་རེན་དང་ཨུ་རུ་སུའི་དབར་ལ་ཀི་ལོ་མི་ཊར་1000་ཡོད་པའི་ས་མཚམས་ཀྱི་ས་ཆ་མང་པོར་དམག་མིའི་གྲངས་ཀ་དང་མཚོན་ཆའི་སྟོབས་ཤུགས་ཀྱི་ཆ་ནས་ཨུ་རུ་སུ་དང་བསྡུར་ན་སྐྱོ་བ་ཡོད་པས། ཡུ་ཀུ་རེན་གྱི་དམག་མི་ཚོས་བཙན་འཛུལ་དམག་བཀག་ཐབས་བྱེད་བཞིན་ཡོད་པ་རེད། བལ་ཡུལ་གྱི་ཤར་པ་ཀ་མི་ཧྲི་དང་བཞུགས་མཁན་གྱིས་ཉེ་ཆར་རི་བོ་ཇོ་མོ་གླང་མར་ཐེངས་མ་30་པ་འཛེགས་འདུག་པ་དེ་ནི་རི་རྩེར་འཛེགས་པ་ཟིན་ཐོ་གསར་པ་དེ་བཞག་ཡོད་པ་རེད། རྒྱ་མཚོ་ནས་མཐོ་ཚད་ཕིཊ་8849འི་མཚམས་ལ་ཡོད་པའི་རི་བོ་ཇོ་མོ་གླང་མའི་བལ་ཡུལ་རྒྱུད་ལ་རང་ལོ་54་སོན་པ་ཤར་པ་ཧྲི་ཏ་ལགས་ཀྱིས་ཟིན་ཐོ་གསར་པ་བཞག་ཡོད་པ་དེའི་སྐོར་ལ་བལ་ཡུལ་གྱི་ཡུལ་སྐོར་སྡེ་ཚན་གྱི་ལས་བྱེད་གོ་ཏམ་གྱིས་སྤྱི་ཚོགས་དྲ་ལམ་ཨེག་སི་སྟེང་ལ། ཤར་པ་ཧྲི་ཏ་ཡིས་དེ་སྔོན་ཁོ་རང་གིས་ཟིན་ཐོ་བཞག་པ་དེ་ལས་བརྒལ་ནས་འཛམ་བུ་གླིང་གི་རྩེ་ལ་འཛེགས་ཐེངས་30་པ་ཆགས་ཡོད་རེད་ཅེས་བརྗོད་འདུག། ཡང་རི་བོ་ཇོ་མོ་གླང་མའི་བྱང་ཕྱོགས་ཀྱི་འགྲོ་ལམ་དེ་ནི་བོད་ཕྱོགས་སུ་ཡོད་པ་དང་། འདས་པའི་ལོ་གསུམ་གྱི་རིང་ཏོག་དབྱིབས་སོགས་ཀྱི་རྐྱེན་གྱིས་ཕྱི་རྒྱལ་ཡུལ་སྐོར་བར་བཀག་ཡོད་པ་དེ་ཟླ་བ་གཅིག་ཙམ་གྱི་སྔོན་ལ་བསྐྱར་དུ་ཕྱི་རྒྱལ་བ་ཚོས་རི་འཛེག་བྱེད་ཆོག་པ་བཟོས་ཡོད་པ་རེད། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་དང་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་ཁག་གི་བརྒྱུད་ནས་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གཟིགས་རྒྱུ་དང་གསན་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།